རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་མཐར་ཕྱིན་ཡིན། ནས་དེང་སང་ང་དེབ་དེ་ཀློག་ཚར་བ་ཡིན། ནས་དེབ་དེ་ཡི་མིང་ལ་ཡང་མེ་ཏོག་དང་རྨི་ལམ་ཟེར་གྱི་ཡོད་རེད། དེ་ད་དེབ་དེ་གི་པར་སྐྲུན་བྱེད་མཁན་ས་རཱ་བོད་ཀྱི་དཔེ་སྐྲུན་ཁང་རེད། ནས་དེབ་དེ་གི་རྩོམ་པ་པོ་དེ་བོད་ནང་གི་བུད་མེད་རྩོམ་པ་པོ་ཚེ་རིང་དབྱངས་སྐྱིད་ལགས་རེད། ཕལ་ཆེར་ལོ་གཅིག་གི་སྔོན་ལ་གངས་ལྡན་རྒྱང་རྩེ་སློབ་གྲྭ་གིས་ང་ལ་དེབ་དེ་རྔན་པ་སྤྲད་སོང་། ནས་ང་ཕལ་ཆེར་ད་དེ་ཉི་མ་གཅིག་ལ་ཤོག་གྲངས་གཅིག་གཉིས་ཀློག་ནས་ནས་ཆུ་ཚོད་ཕྱེད་ཀ་ཙམ་གོང་ནས་ནས་དེབ་དེ་ཀློག་ཟིན་པ་ཡིན། དེ་ནས་དེབ་དེ་གི་བརྗོད་བྱ་གཙོ་བོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་བོད་ནང་ལོགས་ལ་ཨ་ནི་གྲོང་གསེབ་བུ་མོ་ཁ་ཤས་ཀྱིས་ཨ་ནི་གྲོང་ཁྱེར་ནང་ལ་ལས་ཀ་འཚོལ་བ་དང་ཨ་ནི་འཚོ་བ་སྐྱེལ་ཡག་གི་སྒྲུང་ཅིག་རེད། དེ་ནས་དེ་ཡང་དེ་ནང་ལོགས་ཀྱི་མི་སྣ་གཙོ་བོ་བཞི་དེ་ཚང་མ་བུ་མོ་རེད། ཨ་ནི་བུ་མོ་བཞི་དེ་ཚང་མ་མཚན་ཚོགས་ཁང་གི་ནང་ལ་ལས་ཀ་བྱེད་མཁན་རེད། ཨ་ནི་བྱས་ཙང་དེབ་དེ་གི་ནང་ལ་བུ་མོ་བཞི་དེ་གིས་ཨ་ནི་མཚན་ཚོགས་ཁང་ནང་ལོགས་ལ་ལས་ཀ་གང་འདྲས་བྱེད་ཀྱི་ཡོད་མེད། ཨ་ནི་འཚོ་བ་གང་འདྲས་བྱེད་ཀྱི་ཡོད་མེད་ཀྱི་སྐོར་ལ་བཤད་ཀྱི་ཡོད་རེད། ནས་དེབ་དེ་ཡང་སྤྱིར་བཏང་སྒྲུང་དེབ་ཅིག་རེད། ཡིན་ན་ཡང་སྤྱི་སྒྲུང་ཐུང་ཐུང་དེ་འདྲས་མ་ཡིན་པ་བྱས། ཏོག་ཙམ་རིང་པོ་ཡོད་རེད། ཤོག་གྲངས་ཕལ་ཆེར་200་ལྷག་ཙམ་ཡོད་རེད། ཨ་ནི་བྱས་ཙང་དེ་དབྱིན་ཇི་ནང་ལ་ཕལ་ཆེར་ནོ་ཝེལ་ལབ་དགོས་རེད། ནོ་ཝེལ། དེ་ནོ་ཝེལ་ཟེར་ཡ་དེ་དེ་བོད་སྐད་ནང་ལ་ག་འདྲས་ལབ་དགོས་ཡོད་མེད་ངས་ཤེས་མ་སོང་། དེ་སྤྱིར་བཏང་སྒྲུང་ཏོག་ཙམ་རིང་བ་ཅིག་རེད། དེ་ནས་ང་དེ་སྒྲུང་དེ་ཀློག་ཚར་ནས་ཚོར་བ་ག་འདྲས་བྱུང་སོང་ཟེར་ན། ད་དེབ་དེ་གི་ནང་ལོགས་ལ་ད་དེ་བོད་ནང་ལོགས་ཀྱི་མི་མང་ནས་འཚོ་བ་གང་འདྲས་སྐྱེལ་གྱི་ཡོད་མེད། ཨ་ནི་ཇ་ཁང་དང་ཟ་ཁང་དང་ཨ་ནི་སྐོར་ར་འགྲོ་མཁན་ཁོང་ཚོ་ད་ལྟ་བྱེད་སྟངས་གང་འདྲས་བྱེད་ཀྱི་ཡོད་མེད་ད་ཞིབ་ཚགས་པོ་བྲིས་ཡོད་རེད། ནས་བྱས་ཙང་ང་བོད་ལ་ཕྱིན་མྱོང་མེད་ན་ཡང་ནས་དེབ་དེ་ཀློག་པ་ལ་བརྟེན་ནས་ད་བོད་ནང་ལོགས་ཀྱི་ལུགས་སྲོལ་དང་ཨ་ནི་མི་མང་ཚོ་གི་འཚོ་བ་སྐྱེལ་སྟངས་ད་ཏོག་ཙམ་ཤེས་ཐུབ་ཡག་གི་ཚོར་བ་བྱུང་སོང་། ཨ་ནི་གཞན་ཡང་དེབ་དེ་ནང་ལོགས་ལ་སྡེབ་སྦྱོར་དཔེ་ནི་སྙིང་རྗེ་པོ་བྲིས་ཡོད་རེད། ཨ་ནི་དཔེ་ཡང་དེ་ས་ཆ་གཅིག་གི་ཡུལ་ལྗོངས་དང་ཨ་ནི་མི་གི་བྱེད་སྟངས་དེ་ཚོ་ད་དེ་དཔེ་སྙིང་རྗེ་པོ་བཞག་ནས་ཨ་ནི་བརྗོད་ཡོད་རེད། ཨ་ནི་བྱས་ཙང་དེབ་དེ་ཀློག་དུས་ད་བྲོ་བ་ཆེན་པོ་ཡོད་རེད། ཨ་ནི་དེ་ཙམ་ཅིག་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།